ནང་འགྲོ་དུས་ན་ཨ་ནི་ཚད་མཐོ་རིམ་པ་བྱས་ནས་དགེ་བཤེས་ལྷ་རམས་པ་ཚོ་ཡང་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཚད་མཐོ་རིམ་པ་བྱས་ནས་བཏང་ཡོད་དུས། དགའ་ལྡན་ཁྲི་པ་གཙོས་པ་མཁས་པ་རྩེ་ཕུད། དགེ་ལུགས་པ་གི་མཁས་པ་རྩེ་ཕུད་རྐྱང་རྐྱང་དགའ་ལྡན་ཁྲི་ལ་ཕེབས་ཡོད་རེད་ད་ལྟ་བར་དུ། གྲྭ་ཚང་ཁག་གི་མཁན་པོ་ཡིན་པ་ཡིན་ན་ཡང་མཁན་པོ་ཚོ་མཁས་པ་རྩེ་ཕུད་ཙམ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་གོང་རིམ་ལྡན་པ་བྱས་ནས། འཛིན་གྲྭ་གོང་རིམ་རིམ་པ་བྱས་ནས་དགེ་བཤེས་ལྷ་རམས་པ་རྒན་གཞོན་གོང་རིམ་རིམ་པ་བྱས་ནས་ཕེབས་ནས་དཔེ་དེ་ཡེ་རམ་དུ་གྱུར་པ་བྱས། ད་ལོ་ངོ་40་གང་འདྲ་ཅིག་འགྲོ་གི་འདུག་ཨ། དེ་འདྲ་བྱས་ན་ལས་ང་ཚོ་ང་རང་མིག་གིས་མཐོང་བ་ལས་དེ་འདྲ་ཅིག་འགྲོ་བ་སོང་། ཡིན་ཙང་ངས་དེ་ནང་བཞིན་ང་རང་གྲོགས་པོ་སྔོན་མ་ས་སྐྱ་བཀའ་བརྒྱུད་ཚང་རེད། ངས་ཀྱི་ཁོ་ཚོ་ལ་ཡ་ལ་དཔེ་དེ་ཅི་གར་ཟེར་གི་རེད། དཔེ་དེ་བསྟོད་བསྔགས་བྱེད་རྒྱུ་ཡོད་ནས་མེད་ནས་རེད་པ་ཞིག་དགེ་ལུགས་པ་གི་གདན་ས་གི་མཁན་པོ་འགྲོ་སྟངས་དང་རྒྱུད་གྲྭ་སྟོད་སྨད་ཀྱི་མཁན་པོ་འགྲོ་སྟངས་དེ་ཚོ་དྲངས་ཏེ་ངས་དཔེ་མ་སྲིད་ཧ་ལས་པོ་རེད་ཟེར། དེ་ནང་བཞིན་གྱི་ང་ཚོ་བྱེད་ཐུབ་དགོས་ན་བྱས་པ་ཡིན་ན་ཞེ་པོ་རེད་ཟེར་ནས་ངས་ཀྱི་ག་དུས་ཡིན་ན་ལབ་བསྡད་ས་དང་བསྔགས་བརྗོད་བྱེད་བསྡད་ས་འདྲ་པོ་དེ་ཚོ་གཅིག་ཡིན། ད་དེ་ཚོ་ད་ལྟ་དགུང་ལོ་80་ཡར་ཕེབས་འགྲོ་མཁན་གྱི་མི་རབས་རྒན་པ་ཚོ་ཡར་རྫོགས་པའི་རྗེས་ལ། སེང་ལྡེང་གསུམ་གྱི་མཁན་པོ་འགྲོ་སྟངས་རེད། རྒྱུད་གྲྭ་སྟོད་སྨད་མཁན་པོ་འགྲོ་སྟངས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞག་སོང་། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཆགས་པ་རེད། ཨ་ནི་ཤོ་མོ་སྟེང་གི་གཅོད་ཆགས་པ་ཡིན་ན་དཔལ་ལྡན་ལྷ་མོ་ཡང་ནང་དུ་ལ་དགུང་ལོ་བགྲེས་པོ་ཆགས་ནས་རིག་པ་རགས་པ་ཆགས་ཡིན་ན་གང་ལྟར་རྒྱལ་བ་རིན་པོ་ཆེ་ཁྲི་ལ་ཡ་ལ་ཞུ་ལོག་ཕུལ་ནས་འདྲ་མི་འདྲ་ག་རེ་བྱེད་དགོས་ན་གང་ལྟར། སེང་ལྡེང་གསུམ་གྱི་མཁས་པ་རྩེ་ཕུད་མང་པོ་བྱས་གདན་ས་གི་མཁན་པོ་ལ་མི་འགྲོ་བ་ཆགས་སོང་། རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད་ད། གདན་ས་མཁན་པོ་ཧང་དེ་ག་འདྲ་ག་འདྲ་སླེབས་ཤག་གདན་ས་གི་དངོས་གནས་དྲང་གནས་པ་སེང་ལྡེང་གསུམ་ལ་སྐད་གྲགས་ཡོད་མཁན་མཁས་པ་ཚོ་རེད་པས་མ་རེད་བ་ད། རེད་མི་འདུག་མང་ཆེ། རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་འཛིན་ཧང་དེ་ག་འདྲ་སེ་སླེབས་ཤག་སྔགས་ཀྱི་དམ་བཅའ་བཞེས་ནས་དགེ་བཤེས་རྩེ་ཕུད་ཧང་དེ་རེད་པས་མང་ཆེ་བ་དེ་རེད་མི་འདུག་གྲྭ་ཚང་སོ་སོ་ནས་འདི་བླ་མ་དབུ་འཛིན་ཕྱག་རྟགས་ལེན་དུས་སུ་འདི་ག་ཉིད་རེད་ཀོ། གང་འདྲ་འགྱུར་དགོས་ཟེར་དུས་ཀྱི་ཡོངས་གྲགས་མགོ་མི་ཚོས་མཁན་མི་དེ་འདྲས་སླེབས་བསྡད་འདུག་ད་འདི་ཚོ་ཡིན་མིན་རིམ་པས་རིམ་པས་བྱས་ནས་ཡ། དགའ་ལྡན་ཁྲི་པར་འགྲོ་དགོས་རེད་ད། ད་རྗེས་མ་དགེ་ལུགས་པ་དགའ་ལྡན་ཁྲི་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་དགེ་བཤེས་རྩེ་ཕུད་ཡིན་པ་དང་དགེ་ལུགས་པ་གི་ད་མཁས་པའི་དཔེ་དེ་ཡོངས་གྲགས་ཡིན་པ་དེ་ཚོ་དེ་ད་ཡིན་པ་ངོས་འཛིན་བྱེད་མི་ཐུབ་པ་གི་དེ་འདྲ་ཅིག་ཁ་ལ་ད་སླེབས་ཀྱི་འདུག་ཨ། ཡིན་ཙང་དེ་གཅིག་ནས་རྣམ་པ་ཚོ་གི་ཁྱོད་རང་ཚོ་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་ཚོ་དགེ་ལུགས་པ་རྐྱང་རྐྱང་རེད། དགེ་ལུགས་པའི་བསྟན་པ་ལ་ཞེན་ཁོག་དངོས་གནས་ཀྱི་ཡོད་པ་ཡིན་ན། དེ་དྲང་པོ་དྲང་བཞག་ཅིག་གནང་ནས་རྒྱལ་བ་རིན་པོ་ཆེ་ཁྲི་ལ་གང་བྱུང་མང་བྱུང་ཞུ་མ་བཞག་རོགས་བྱོས་ཟེར། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཡིན་ཙང་ད་ཨ་ནི་དེ་མཁས་པ་གཉིས་རེད་ཟེར་སོ་སོ་དེ་འབྲེལ་ཡོད་ངོ་ཤེས་ལྟག་སྒོ་རྒྱུ་ས་ཡོད་མཁན་འདི་ཚོ་དྲངས་ཏེ་དེ་ནི་ཡར་ལ་ཁྲིད་འགྲོ་ནས་དེ་ནི་མ་ཕྱག་རྟགས་གནང་ཆོག་ཡག་གི་དེ་འདྲ་ཕྱག་བྲིས་དེ་རྩ་བ་ཉིད་ནས་ཁྱོད་ཚོ་མ་གནང་རོགས་གནང་། ད་ཆབ་སྲིད་ལ་ཁྱོད་རང་ཚོ་ག་རེ་འཁྲབ་དགོས་ན་ང་ལ་འབྲེལ་བ་རྩ་ནས་མེད། ད་དེ་དགེ་ལུགས་པ་གི་ལམ་སྲོལ་བཟང་པོ་དེ་ནང་ལ་རྣམ་པ་ཚོ་གི་སྐུ་མཁྱེན་ད་དེ་ནང་ལ་ཕྱག་བརྐྱངས་ནས་དེ་འདྲ་དེ་མ་གནང་རོགས་བྱེད་ཡོད། དེ་འབོད་སྐུལ་ཡིན། མ་དེ་སྐུ་མདུན་མི་དང་འབོད་སྐུལ་ཡིན། དེའི་ཐོག་ལ་ད་དགའ་ལྡན་ཁྲི་པ་གཙོ་བོ་བྱས་པའི་ཤཱཀྱ་ཆོས་རྒྱལ་རྣམ་པ་ཚོ་གི་ཡིན་པ་ཡིན་ན་ཐུགས་ཁུར་ཡག་པོ་དེ་བཞེས་བྱས་ནས་རྣམ་པ་ཚོ་གི་གཟིགས་མཁྱེན་གི་ཡོད་རེད་བ། ད་སེང་ལྡེང་གསུམ་གི་མཁས་པ་ཆེན་པོ་ཧང་དེ་དངོས་གནས་གྲྭ་ཚང་མཁན་པོ་འགྲོ་གི་འདུག་ཡ། མཁས་པ་ཆེན་པོ་དེ་ཚོར་དངོས་གནས་དྲང་གནས་རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་འཛིན་ཕེབས་ཀྱི་འདུག་ཡ། ཕེབས་ཐུབ་ཀྱི་འདུག་དང་མི་འདུག་མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་པ་ཡིན་ན་ཡིད་བཞིན་ནོར་བུ་རེ་ཡ་གཅིག་ཞུ་བྱས་ནས། ང་ཚོ་དེ་མ་གི་ཡ་གནས་སའི་བང་སྒྲིག་བཏང་བ་ནང་བཞིན་གྱི་བཏང་རོགས་གནང་། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ངའི་གྲྭ་ཚང་དང་ཁོའི་གྲྭ་ཚང་ཟེར་ཡ་གི་ལུང་པ་གཅིག་པ་དེ་འདྲ་གི་དགོངས་པ་མ་བཞེས་པ་བྱས་ནས་ལྷ་རམས་རྩེ་ཕུད་ཧང་དེ་དངོས་གནས་དྲང་གནས་ཕ་ཡིན་སང་སང་ཚང་མ་དེ་ཡ་གཅིག་རེ་བ་བྱས་ནས་ད་ང་གི་སྲོལ་རྒྱུན་ནང་བཞིན་གྱི་གཏོང་ཐུབ་རོགས་བྱས་ན། འདི་དགེ་ལུགས་པ་གཟི་བརྗིད་རེད་བསམ་གྱི་འདུག་གཅིག་ན་གཉིས་ན་ནི་ད་ལོ་མང་པོ་ལ་དཀའ་ལས་རྒྱག་མཁན་གྱི་ལྟག་སྒོ་རྒྱུ་ཡ་མེད་མཁན། ངོ་ཤེས་མེད་མཁན། ད་ཅིག་དཔེ་ཆ་ཁོ་རང་ལྟ་དེ་འདྲ་གྲྭ་པ་གྲྭ་རྐྱང་གི་མཁས་པ་ཆེན་པོ་འདི་ཚོ་དྲངས་ཏེ་འདི་འཕྲོ་བརླག་མི་འགྲོ་བ། དེ་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དཔེ་དེ་དགེ་བཤེས་པ་ལྷ་རམས་སྐད་རྩེ་ཕུད་འདི་ཚོ་དྲངས་ཏེ་གང་བྱུང་མང་བྱུང་ཆང་དེ་གི་དེ་འདྲ་མང་པོ་རེད་བསམ་འདུག་ལམ་ཁ་རྩ་ནས་མེད་པ་ཆགས་དེ་གི་དེ་འདྲ་མ་རེད་དེ་གི་འདུག་དེ་ནི་རབ་རབ་པ་དེ་འདྲ་ཚང་ད་ཡག་གི་གང་དུ་ཡག་ལ་ལས་འགྲོ་ན་དེ་དཔེ་ཆ་དེ་ལ་ཁྲིད་མི་ཐུབ། རྒྱུད་གྲྭ་སྟོད་སྨད་ཡིན་ན་འཆད་ཉན་བྱེད་མི་ཐུབ། དངོས་གནས་བྱས་ན་མཁན་པོ་འཆད་ཉན་བྱེད་ཐུབ་དགོས་ཀྱི་ཡོད་རེད། གྲྭ་ཚང་མཁན་པོ་འཆད་ཉན་བྱེད་ཐུབ་མཁན་རྐྱང་རྐྱང་ཡོང་དགོས་ཀྱི་ཡོད་རེད། དེ་ཚོ་མི་ཐུབ་པ་གི་ལམ་ཁ་དེ་འདྲ་ཅིག་རེད་ཡ། ད་ནི་ཅིའི་བཞག་གི་ཡོད་ཙང་། ངས་དེ་དགའ་ལྡན་ཕོ་བྲང་གི་ནི་ཕྱག་རྟགས་དང་འབྲེལ་བ་ཡོད་ཚད་ཀྱི་འབྲེལ་ཡོད་ཀྱི་རྣམ་པ་ཚོ། ཨ་ནི་དགའ་ལྡན་ཁྲི་པ་དང་ཨ་ནི་ཤཱཀྱ་ཆོས་རྒྱལ་རྣམ་པ་ཚོ་ལས་དེ་རྣམ་པ་ཚོ་གི་དེ་གཟབ་གཟབ་ཅིག་གནང་དགོས་དེ་གལ་ཆེན་པོ་རེད་ཤག་རི་བོ་དགེ་ལུགས་པའི་བསྟན་པ་ལ་ད་དངོས་གནས་དྲང་ཁ་ཞེ་གཉིས་མེད་ཀྱི་ད་ཞེན་ཡོང་མཁན་ཡིན་ན་ནི་དེ་དཔེ་གཟབ་གཟབ་གནང་དགོས་ཀྱི་རེད་ཤག་ཟེར་བ་དེ་གཅིག་ང་གི་དུས་ཚོད་འདི་དང་འབྲེལ་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ད་རེས་གཙོ་བོ་དེ་ཨ་ནི་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་གི་ད་མཛད་སྒོ་འདི་ལམ་ལྷོང་ཡོང་བ་ཅིག་དང་། ཨ་ནི་ཕུན་སུམ་ཚོགས་པ་བཀྲ་ཤིས་པ་ དོན་འགྲུབ་པ་ཅིག་ཡོང་བ་གི་སྨོན་ལམ་དང་། ད་སྐུ་ངོ་ཟླ་བ་ཚེ་རིང་ག་ས་ག་ལ་སྐོར་སྐྱོད་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་ག་ལ་ཐུག་ཡོད་རེད་ཟེར་དེ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གིས་དབུས་གཙང་གི་ཚོགས་པ་དེ་བཙུགས་ནས་རྡ་རམ་ས་གི་རི་རྡོག་རྡོག་དེའི་སྒང་ལ་ཚོགས་པ་འདྲ་མིན་སྣ་ཚོགས་བཙུགས་པ་རེད། ད་ཚོགས་པ་ཁོ་རང་བས་ཞེ་པོ་མང་པོ་བཙུགས། ད་དེ་ཚོ་ཚོགས་པ་རེའི་སྒང་ནས་མི་མང་རྩ་ནས་ད་ཞལ་འདེབས་ཞུས་དང་མི་ཞུ་ཞུ་གི་ཡོད་རེད། རྟག་པར་ཞུ་གི་ཡོད་རེད། ད་མི་མང་གིས་གནང་ཤག་ཤག་ད་དབུས་གཙང་ཁྱབ་ཁོངས་ཀྱི་མི་མང་གིས་སྐུ་ངོ་གིས་ད་བྱེད་ཀྱི་ཡོད་དུས་ལ་དབུས་གཙང་མི་མང་མང་པོ་ཅིག་གིས་ད་ལྟ་བར་དཔལ་འབྱོར་འགྲོ་སོང་ཧ་ལས་པ་བཏང་ཚར་རེད། ད་སྐུ་ངོ་ད་ག་ཚད་ཅིག་འགྲོ་སོང་བཏང་ནས་ད་ལྟ་སྐུ་ངོ་ཡར་མར་འགྲོ་དགོས་ཡས་ཀྱི་རྒྱུ་མཚན་དེ་ག་ལ་ཐུག་ཡོད་རེད་ཟེར་ན། སྐུ་ངོ་གི་ཁེ་ཕན་ད་ལྟ་ཡག་པོ་ཅིག་གྲུབ་ཐུབ་ཀྱི་ཡོད་མ་རེད། གཙོ་ཆེ་ཤོས་གཅིག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐུ་ངོ་གིས་ཨ་ནི་སྐུ་ངོ་གིས་གང་གསུངས་པ་དེ་དབུས་གཙང་མི་མང་ནང་ཁྱབ་ཐུབ་ཀྱི་ཡོད་མ་རེད། ད་གཙོ་ཆེ་ཤོས་དེ་རེད། འདི་ད་དུས་ཚོད་ཀྱིས་སྐུ་ངོ་ལ་ར་སྤྲོད་བྱས་པའི་རྐྱེན་གྱིས་ད་ད་ལྟ་སྐུ་ངོ་དངོས་སུ་བས་ཐང་སྒང་ལ་ཐོན་ནས་ཡོང་དགོས་རྒྱུ་མཚན་འོ་འདུག་ཆགས་པ་རེད། ད་དེ་བྱེད་དུས་ལ་སྐུ་ངོ་གིས་འོ་ན་སྐུ་ངོ་གིས་གནད་དོན་ག་རེ་ཤེས་པ་རེད་ཟེར་དེ་རེད། ད་སྐུ་ངོ་གིས་ད་ལྟ་བར་དུ་མི་འཛོམས་མི་གང་གས་གཅིག་གྱུར་མ་ཆགས་དེ་སྐུ་ངོ་ཕྱོགས་གཅིག་དེ་སྐུ་ངོ་གིས་གསར་འགྱུར་ལ་དང་པོ་རེད། སྐུ་ངོ་གིས་ད་ལྟ་བར་དུ་དབུས་གཙང་གི་གསར་འགྱུར་ལ་དཔེ་དང་པོ་བྱས་ནས་དབུས་གཙང་ཚོགས་པ་དེ་བཙུགས་ནས་ད་ལྟ་བར་དུ་དབུས་གཙང་ཚོགས་པའི་གི་རྒྱུན་ལས་ནང་ལ་གསར་འགྱུར་ཞེ་དྲག་སླེབས་མ་ཐུབ་པ་རེད། དེ་ཙམ་མ་ཚད་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ད་ལྟ་བར་དུ་གསར་འགྱུར་བཅས་སླེབས་ཐུབ་ཀྱི་ཡོད་མ་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྡ་རམ་ས་ལ་དབུས་གཙང་ཤུགས་ཆེ་ཤོས་དེ་གསར་འགྱུར་ལ་ལྟ་སྟངས་ཡག་པོ་མེད་པ་མཚོན་ཚར་བ་རེད། ད་འདི་གནས་ལུགས། རྒྱུ་མཚན་དེ་ནས་གནས་ལུགས་ཀྱིས་ང་ཚོ་ལ་རྒྱུ་མཚན་ར་སྤྲོད་ཡོང་གི་རེད། འདི་གཅིག་རེད། དེ་ནས་སྐུ་ངོ་ཁ་ལ་མི་མང་གིས་མ་ཉན་པའི་གི་རྒྱུ་མཚན་དེ། ཐེངས་དང་པོ། 2011ལོ་ལ་སྐུ་ངོ་གིས་ག་རེ་བྱས་པ་རེད་ཟེར་ན། དབུས་གཙང་གི་ཚོགས་པ། ས་གནས་ཚོགས་པ་ག་ས་ག་ལ། སྐུ་ངོ་བཀྲས་མཐོང་ལ་འོས་བླུགས་རེད། སྐུ་ངོ་བཀྲས་མཐོང་འོས་ཡར་སློང་བ་རེད། སྐུ་ངོ་བཀྲས་མཐོང་ཤོར་བ་རེད། ཐེངས་དང་པོ་དེ་ལ། སྐུ་ངོ་བཀྲས་མཐོང་ཤོར་ནས། ད་2016ལོ་ལ་སྐུ་ངོ་གིས་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། ཡང་སྐུ་ངོ་སྤེན་པ་ཚེ་རིང་ཤོར་རེད། 2019ལ་ཡང་སྐུ་ངོ་གིས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་ནས་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཤོར་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་ངོ་གིས་ད་དབུས་གཙང་ནང་ལ་སྐུ་ངོ་གིས་ད་ལྟ་བར་དུ་འཁྲབ་ཡས་མང་དག་བྱས་ནས་དབུས་གཙང་མི་མང་མང་ཆེ་གཉིད་སད་པ་མཚོན་ཡོད་རེད། དེ་ཙམ་མ་ཚད་སྐུ་ངོ་ཁོ་རང་དབུས་གཙང་འོས་ནང་ནས་ཟ་འཕྲོ་བྱས་ཡོད་རེད། འདིས་རྐྱེན་པས་ད་ལྟ་དབུས་གཙང་གི་ཁེ་ཕན་གྱི་ཆེད་དུ་ཚོགས་པ་བཙུགས་ཡིན་ཟེར་ནས་དབུས་གཙང་ཁེ་ཕན་ཆེད་དུ་འགྲོ་གི་ཡོད་སྐོར་སྐྱོད་བྱས་པ་ཙམ་མ་གཏོགས་སྐུ་ངོ་ཁོ་རང་འོས་དེ་ཡར་ཐོབ་བཏང་ཡས་རང་ཆེད་དུ་ཕྱིན་པ་རེད། ད་རེས་སྐོར་སྐྱོད་དེ་གི་ཚང་མ་གཅིག་དེ་རེད། གཉིས་པ་དེ་སྐུ་ངོ་གིས་དཔལ་འབྱོར་བསྡུ་གསོག་རྒྱག་པ་རེད། ད་ད་ལྟ་ཡང་དཔལ་འབྱོར་འགོ་བཙུགས་ཡས་ཅིག་ངས་ཉེ་ཆར་གོ་ཐོས་ལ་དབུས་གཙང་ཚོགས་པ་ཅིག་ག་རེ་བས་གཞོན་སྐྱེས་ཚོགས་པ་ཟེར་བཙུགས་བྱས་སྐུ་ངོ་གིས་ད་དེ་གཞོན་སྐྱེས་ཚོ་ཚོགས་ཡིན་ཟེར་ཅིག་ཁ་ལ་ཁ་ཁྱེར་བྱས་ནས་ཡང་དཔལ་འབྱོར་མང་པོ་ཅིག་བསྡུ་རུབ་རྒྱོབ་བྱེད་ཀྱི་ཡོད་ས་རེད་ཤག་འདི་སྐུ་ངོ་གི་ནོར་འཁྲུལ་ཆེན་པོ་ཤོར་དགོས་པ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གིས། ཨོ། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ངས་བརྙན་གཅིག་འཇོག་ཨ། བརྙན་འདི་གང་ཡིན་གི་སྐོར་ཡིན་ཟེར་ན། ད་ཉེ་ལམ་འདི་ལ་ང་དེ་ནས་དོ་སྣང་ཆེན་པོ་ཅིག་བྱུང་སོང་། དོ་སྣང་ཆེན་པོ་ག་རེའི་སྐོར་ལ་བྱུང་སོང་ཟེར་ན། ད་ང་ཚོ་བོད་པ་གི་ཕོ་དང་མོ། ལྷག་པར་དུ་མོ་དེ་འདྲའི་ད་ལས་ཀ་མེད། དེ་ནས་ད་གྲོང་ཁྱེར་ཁྲིན་ཏུའུ་དང་། དེ་ནས་ཟི་ལིང་དང་ལྷ་ས་དེ་བ་ལ་སོང་། དེ་ནས་ལས་ཀ་མེད། ལས་ཀ་མ་རག་པ་བྱས། དེ་ནས་ཉིན་མཚན་མེད་པར་ཤ་ཀྲུའུ་བརྒྱབ་ནས། དེ་ནས་ཀོ་ཀྲུའུ་ཟེར་བ་ཅིག་བརྩིས་ནས། དེ་སྲང་ལམ་ན་ཡ་ར་མ་ར་འགྲོ། ཕོ་ཀི་ན་ནུ་མ་གཏོད་ཡ། ཕལ་ཆེར་མོ་མཚམས་ལ་སོགས་པ་ཞབས་གཡུ་གཏོད་ཡ། དེ་འདྲའི་བྱས་ནས། དེ་ནས་ད་བོད་པ་གི་རིག་གནས་བདག་པོ་ཡིན་ཟེར་ནས་ལས་ཀ་མ་བྱས་ཡ་དེ་འདྲའི་ད་ཀོ་ཀྲུའུ་ཁྲིད་ནས་དེར་ནི་མང་པོ་ཅིག་འདུག་བ། དེ་ངོ་ཚ་རེད། སྤྱིར་བཏང་གི་འཛམ་བུ་གླིང་གི་མི་རིགས་གང་དང་གང་ཡིན་ད་ཞབས་བྲོ་ཡོད་རེད། ཨ་མེ་རི་ཀ་ལ་ར་ཞབས་བྲོ་ཡོད་ནི་རེད། ཡུ་རོབ་ལ་ར་ཞབས་བྲོ་ཡོད་ནི་རེད། ད་ཉིན་མཚན་མེད་པའི་དེ་རིང་ཀོ་ཀྲུའུ་ཁྲིད་ནས་སྲང་ལམ་གི་དེ་འདྲ་ཡ་ར་མ་ར་རྒྱུག་ནས། དེ་ནས་སྲང་ལམ་གཅིག་པོ་རྒྱུག་པ་མ་རེད། བོད་པ་གི་ད་ང་ཚོ་སྤང་ཐོག་ཡོད་ར། སྤང་ལྗོངས་དེ་ཚོ་གི་རིའི་སྒང་། གྲོང་གསེབ་གི་ནང་། དགོན་པ་གི་ནང་ཚང་མ་ཞབས་བྲོ་དེ་ཁོ་རྩེ་དགོས་ཟེར་རེད། དེ་རྩ་བ་མེད་ནོ་གི་རྟགས། གཏིང་ཟབ་པོ་མེད་ནོ་གི་རྟགས། མི་རིགས་ལྷབ་ལྷུབ་ཡིན་པ་གི་རྟགས། དེ་རེད། དེ་ལས་ཀ་མེད་ནོ་གི་རྟགས། ངོ་ཚ་མེད་ནོ་གི་རྟགས། དེ་གཅིག་རེད། ལེ་ལོ་ཡོད་པའི་རྟགས། མི་རིགས་རྩ་མ་ཚང་ནོ་གི་རྟགས། དེ་གཅིག་རེད་མ་གཏོགས་གཞན་པ་གཅིག་ར་མ་རེད། ད་ཞབས་བྲོ་རྒྱག་གི་ཡོད་རེད། ང་ར་ཡིན་ན་ཞབས་བྲོ་དགའ་བོ་ཡོད། ཞབས་བྲོ་ལྟ་རྒྱུ་ལ་ར་དགའ་བོ་ཡོད། ད་ཉིན་མཚན་མེད་པ་དེ་འདྲ་བརྩིས་ན་ངོ་ཚ་མ་རེད་པས། ང་ཚོ་བོད་པ་གི་མི་རིགས་མ་གཏོགས་མི་རིགས་གཞན་པ་ཀྲུང་གོ་ནང་ར་དེ་འདྲའི་མི་རིགས་མང་པོ་ཡོད་གི། སུ་དེ་འདྲ་བྱེད་གོ་གི། བྱེད་མཁན་ཡོད་འདུག་བས། ཡོད་མ་རེད། དེ་ག་རེ་བྱས་ནས་ཡོད་མ་རེད། དེ་ངོ་ཚ་ཡིན་ནི་རེད། བོད་པ་ཟེར་གོ་ནི་དེ་བྱས་ན་རྩེད་མོ་རྩེད་བྱེད། རྩེད་མོ་རྩེད་བྱེད་ཟིག་ལག་བསྡད་ཡོད་རེད། ཁྱོད་རང་ཚོ་གི་རྩེད་མོ་གི་རྩེད་ཆས་བྱེད་ལག་བསྡད་ཡོད་རེད། དེ་ངོ་ཚ་མ་རེད་བས། འདི་བཤད་ནི་ཉེས་ཟིག་ཡོད་མ་རེད་བས། ཚུལ་ཁྲིམས་བློ་གྲོས་དང་དེ་ཚོ་མང་པོ་ཅིག་བཤད་རྒྱུ་ཟ་རྒྱུ་འཐུང་རྒྱུ་གི་སྐོར་མང་པོ་ལབ་གི་འདུག་ད་དེ་འདྲའི་སྐོར་མ་ལབ་པ་ག་རེ་རེད། མཁས་པ་མང་པོ་གི་ཅིག་དགོས་མི་དགོས་ཚང་མ་ཁ་ནང་ཆུ་ཟ་རྒྱུ་ནོ། དེང་སང་གི་མཁས་པ་སློབ་གྲྭ་ཆེན་པོ་དགེ་རྒན་དེ་ཚོ་ཚང་མ་གི་ གྲྭ་བ་གི་ཆོས་འདོན་ཚུལ་ཚུལ་ལབ་གི་འདུག་ན་ག་རེ་རེད་ད། ཕོ་མོ་མེད་ར་རྒྱ་སྲང་ན་གི་དེ་རེད་གྲོ་ཁྲབ་ནས། ཕལ་ཆེར་སྤྱི་གི་ན་དུག་ལོག་མེད་ར་གོན་རྒྱུ་མེད་ར་སྤྱི་ཏེ་སྤྱི་རེ་ཁྲེ་གོ་ཁ་ན་མི་ཅི་ནས་དེ་རེད་ན་ན། ངོ་ཚ་རེད། འཛམ་བུ་གླིང་གི་ནང་ན་ད་ཨ་ཧྥེ་རི་ཁ་གི་ནགས་གསེང་ན་བསྡད་རུ་ནོ་ལས་ཀ་མེད་ནོ། ཨ་མེ་ཟོན་གི་ནང་ནགས་གསེང་ན་བསྡད་རུ་ནོ། དེ་ཚོ་ལ་ཅི་བྱས་ན་ད་དེ་ཚོ་བྱེད་དགོས་ཀྱི་ད་དེ་གྲོ་ཁྲབ་ཆོག་མ་གཏོགས་ལས་ཀ་ཡོད་མ་རེད་བ། དངོས་གནས་ཀྱི་བསམ་བློ་གཏོང་ཤེས་མཁན་ཅིག་ཡིན་ན་ལས་ཀ་ཡོད་བྱ་བ་སྒྲུབ་མཁན་ཅིག་ཡིན་ན་མི་རིགས་མི་རིགས་ཅིག་ནས་དེ་འདྲའི་གྲོ་ཁྲབ་རེད། ཉིན་མཚན་མེད་པར་གྲོ་ཚད་རེད་དེ་དྲ་ཐོག་བཏོན་ནས། ལག་པ་སྣེ་ན་བཅུག་ནས་དུ་གྲོ་ཁྲབ་གོ་ནོ་ཚང་མ་ཁྱེད་ཆོ་གི་གྲོ་དེ་བོད་པ་གི་གྲོ་མ་རེད་མོ། ཁྱེད་ཆོ་གི་མི་རིགས་སྡེ་ཁག་གི་ན་པེ་ཅིན་ར་ཏྲང་ཏ་གི་སྡེ་ཁུལ་ལྷན་ཚོགས་ར་དེ་ཚོ་གི་སྒྲིག་ནོ་གི་གྲོ། རྒྱ་གྲོ་བོད་གྲོ་འདྲེས་མ་ཟིག་ཁྲིད་ནས་ལག་པ་ཡར་ར་བརྐྱངས་ནས་ཨོང་ཤ་བསྟན་ནས་ད་དེ་ཆི་ཟེར་གོ་ནི་རེད། དེ་རྩ་བ་མེད་ནོ་གི་རྟགས། ངོ་ཚ་མེད་ནོ་གི་རྟགས། རང་ག་ཆུང་ཆུང་ཡིན་ནོ་གི་རྟགས་རེད། དེ་འདྲའི་ནམ་ཡང་མ་བྱེད་རོགས། གྲོ་ཁྲབ་ན་ཁྲབ་དགོས་ནི་རེད། ཉིན་མཚན་མེད་པར་གྲོ་ཁྲབ་རེད་ད་དེ་མོ་ཟིག་གི་ན་ལྷག་པར་དུ་ཁྲིན་ཏུའུ་གི་དེ་ན། བུ་མོ་རྩ་མ་ཚང་བ་ད་དེ་ཕལ་ཆེར་གསེར་རྟ་གི་ཕྱོགས་ཡིན་གྱི་རེད། གཞན་ནི་དེ་ནི་ཡོད་མ་རེད་བ། ཟ་མ་ཟ་རྒྱུ་ར། དེ་ནི་སྒོར་མོ་བཙལ་རྒྱུ་ར་སྣ་ན་ཕུད་རྒྱུ་ར་ས་འཛུགས་རྒྱུ་དེ་མིན་ད་འདི་མོ་སྐོར་ལ་བཤད་མཁན་ཅིག་ཡོད་ས་མ་རེད། དེ་མ་བྱེད་རོགས། བརྟན་པོ་དགོས་ནི་རེད། མི་རིགས་ཟིག་ཡིན་ན་བརྟན་པོ་དགོས་ནི་རེད། མྱི་ཡིན་ན་བརྟན་པོ་དགོས་ནི་རེད། རྩ་བ་དགོས་ནི་རེད། ད་དེ་ཆི་ཟིག་གོ་ཁྱེད་ཆོ་ཨོང་ཤ་བསྟན་ནས་ཡོང་ནས་སེམས་ཅན་ཐམས་ཅད་ལ། ཁྱེད་ཆོ་ཨོང་ཤ་དེ་ཡག་ནི་ར་མ་རེད། ཡག་རྒྱུ་ར་མེད་གི། སེམས་ཅན་ཐམས་ཅད་ལ་ཨོང་ཤ་བསྟན་སྐུ་བསྟན་དེ་ཆི་ཟིག་གོ་ནི་རེད། རྩ་བ་ཉིད་ནས་ཡག་པོ་མ་རེད། བརྟན་པོ་ཟིག་བྱེད། ང་ཚོ་མདོ་དབུས་མཐོ་སྒང་དེ་ཟློས་གར་གར་སྟེགས་མ་རེད། ང་ཚོ་བོད་མི་རིགས་དེ་རྩེད་ཆས་མ་རེད། རང་གི་མདོ་དབུས་མཐོ་སྒང་དེ་གར་སྟེགས་ཅིག་ལ་བསྒྱུར་ནས། རང་རྩེད་མོ་རྩེད་ཆས་རྩེད་ཆས་ཅིག་ལ་ཕྱིན་ན་ད་ཚར་སོང་ནི་རེད། མི་རིགས་ཚར་སོང་ནི་རེད། རང་ཚར་སོང་ནི་རེད། ད་དེ་ཡིན་ད་ཁོ་ལ་བསམ་བློ་ཅིག་གཏོང་རོགས་མཛོད། བཀྲ་ཤིས་བདེ་ལེགས། དེ་རིང་རྒན་ལགས་ཅིག་གིས་ཡིན་ད་མིན་ད་ང་ལ་ཁྱོའི་སྐད་ཆ་ལན་ཞིག་རྒྱག་དགོས་ཡོད། ངའི་སྐད་ཆ་དེ་ལ་ལན་ཞིག་རྒྱག་དགོས་ཡོད་ཟེར་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཡང་ངས་ཁྱེད་རང་གི་འདོད་བློ་ལྟར་ལན་ཞིག་རྒྱབ་ཆོག་པ་ཅིག་ཐོག་དང་པོ་རྒན་ལགས་ཀྱིས་བཤད་རྒྱུ་ག་རེ་བཤད་ཀྱི་འདུག་ཟེར་ན། ཁོས་སློབ་གསོ་ཞེ་པོ་རྒྱག་གི་འདུག་སློབ་གསོ་རྫུན་མ་ཞེ་པོ་ཞིག་རྒྱག་གི་འདུག་ཁྱོད་རང་གིས་ཤེས་ཡས་མེད་པ་ལ་མི་ལ་སློབ་གསོ་ཞེ་པོ་རྒྱག་གི་འདུག་འདི་རྒན་ལགས་རང་གི་སྐད་ཆ་དེ་ནོར་འཁྲུལ་ཅིག་རེད་ད། མི་གཅིག་གི་ཁ་ནས་བཤད་ཤེས་པོ་ཚང་མ་སློབ་གསོ་ཡིན་གྱི་ཡོད་མ་རེད། འདི་ཡིན་དུས་ཡང་ངས་བཤད་རྒྱུའི་སྐད་ཆ་དེ་ག་རེ་རེད་ཟེར་ཡོང་ན། སློབ་གསོ་ཅིག་རྩ་བ་ཉིད་ནས་ཡིན་པ་མི་རེད་ཟེར་ན་ཡང་ངས་སློབ་གསོ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། སློབ་གསོ་གི་དམིགས་ཡུལ་མེད། དང་པོ་ང་རང་ཉིད་ཀྱི་སྐད་ཆ་བཤད་པའི་དམིགས་ཡུལ་ག་རེ་ཡོད་ཟེར་ན། བདེན་རྫུན་ཅིག་དང་ཀུན་འགྲོ་ཅིག་གི་ཆེད་དུ་ཡིན། ཨ་ཡ། འདི་ནི་ངས་བཤད་པའི་སྐད་ཆ་དེ་ག་རེ་ཡོད་ཟེར་ཡོང་ན། རང་ཉིད་ཀྱི་སེམས་ནང་ནས་ག་རེ་དྲན་པ། རང་ཉིད་ཀྱིས་ག་རེ་བསམ་པ། རང་ཉིད་ཀྱི་བསམ་ཚུལ། རང་ཉིད་ཀྱི་དྲན་ཚུལ། རང་ཉིད་ཀྱི་མཐོང་ཚུལ་དེ་འོ་དྲ་ཐོག་ནས་མར་བཤད་ཆོག་གི་ཡོད། འདི་བཤད་དགོས་ཡས་ཀྱི་དམིགས་ཡུལ་ཡང་བདེན་རྫུན་ཅིག་དང་ཀུན་འགྲོ་ཅིག་གི་ཆེད་དུ་ཡིན། སྐད་ཆ་ཁ་རི་ཁ་ཐུག་སྐད་ཆ་ཡིན་རྒན་ལགས་རང་། འོ་ཡ། དེ་མ་གཏོགས་ཅི་བཤད་ཡས་མེད། འདི་ནི། གཉིས་པ་དེ་རྒན་ལགས་ཀྱིས། ང་ཚོའི་གི་ཤན་པ་དེ་ཚོ་ལ་གླ་ཆ་སྤྲད་ཀྱི་ཡོད་རེད། ཤན་པ་དེ་ཚོ་གི་ཁོ་རང་ཚོ་གི་སྒོར་མོ་གི་ཆེད་དུ་གཡག་བསད་ལུག་གསོད་ཀྱི་ཡོད་རེད། འདི་ཡིན་དུས་ཡང་ང་ཚོས་ཁོ་ལ་སྒོར་མོ་སྤྲོད་ཀྱི་ཡོད་རེད། དེ་ཡིན་དུས་ཡང་ཁོ་བཀའ་དྲིན་ཆེ་ཟེར་དགོས་ཡས་ཅིག་ཡོད་མ་རེད་ཟེར་བཤད་ཀྱི་འདུག་འདིའི་སྐད་ཆ་དེ་ཅུང་ཙམ་ཅིག་འགྲིག་གི་ཡོད་མ་རེད། ང་ཚོའི་གི་རྒན་ལགས་ནང་དགེ་བའི་བཤེས་གཉེན་དགེ་རྒན་དེ་ཚོ་ལ་ཡང་སློབ་ཡོན་སྤྲད་ཀྱི་ཡོད་རེད། ཡིན་ན་ཡང་རྒན་ལགས་ཀྱིས་སློབ་ཡོན་སྤྲད་པ་ལ་བརྟེན་ནས་རྒན་ལགས་ཀྱིས་ག་རེ་ཤེས་པ་དེ་མར་སློབ་མ་ལ་སློབ་ཚན་ཁྲིད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ཀྱི་འདི་སློབ་ཡོན་སྤྲད་པ་ཡིན། རྒན་ལགས་བཀའ་དྲིན་ཆེན་པོ་མེད་ཟེར་ས་འགྲོ་གི་མ་རེད། སློབ་ཡོན་སྤྲད་ན་ཡང་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་སྐུ་ཞབས་ལགས་ཅིག་ཁྱེད་རང་གི་ནང་ལ་ཆོས་ཀློག་པ་ཡོང་ན་ཡང་དེ་ལ་སྐུ་ཡོན་ཞིག་འབུལ་དགོས་ཀྱི་རེད། སྒོར་མོ་ཞིག་སྤྲད་དགོས་ཀྱི་རེད། ཡིན་ན་ཡང་ངས་ཁོ་ལ་སྒོར་མོ་སྤྲད་པ་ཡིན། ཁོ་ལ་བཀའ་དྲིན་ཆེ་ཟེར་དགོས་ཀྱི་མེད་ཟེར་ས་འགྲོ་གི་མ་རེད། ད་ག་ནང་བཞིན་དེ་རེད། ཤན་པ་དེ་གིས་ཡང་ཁྱེད་རང་གི་དེ་ནས་ནང་གི་སྒོ་ཁ་གི་གཡག་ལུག་བསད་པ་ཡོང་ཡིན་ན་ཡང་བཀའ་དྲིན་ཆེན་པོ་རེད། ད་ཁྱེད་རང་གི་གླ་ཆ་སྤྲད་ཀྱི་ཡོད་རེད། ད་གླ་ཆ་སྤྲད་ན་ཡང་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཡང་ཁྱེད་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ཡོང་ན། གླ་ཆ་གཉིས་ཀ་ལ་སྤྲད་ཀྱི་ཡོད་རེད། དགེ་རྒན་ལ་སྤྲད་ཀྱི་ཡོད་རེད། དེ་ནས་ཅིག་ཆོས་འདོན་ལ་ཡོང་མཁན་གྱི་སྐུ་ཞབས་ལགས་ལ་གླ་ཆ་སྤྲད་ཀྱི་ཡོད་རེད། དེ་ནས་ལུག་གསོ་ལ་ཡོང་མཁན་གྱི་ཤན་པ་ལ་ཡང་གླ་ཆ་སྤྲད་ཀྱི་ཡོད་རེད། སྒོར་མོ་སྤྲད་ཀྱི་ཡོད་རེད། མི་གསུམ་པོ་དེ་ལ། ཡིན་ན་ཡང་ཁྱེད་རང་གིས་མི་གཉིས་པོ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དཔེ་དེ་ཁོ་ར་པིང་མོ་བཙུགས། དཔེ་དེ་ཕྱག་འཚལ་ཞེ་པོ་གུས་བཀུར་བྱས། མི་གཅིག་དེ་ལ་ཁོ་སྡུག་པོ་རེད། ངན་པོ་རེད་ཟེར་བཤད་བསྡད་ཀྱི་འདུག་བ། འདི་རྒྱུ་མཚན་ག་རེ་རེད་ཟེར་ཡོང་ན། འདི་ནོར་འཁྲུལ་ཅིག་རེད། སྐུ་ཞབས་ལགས་དེ་ཡང་ཁྱེད་རང་གི་ནང་ལ་ཆོས་འདོན་ག་ཡོང་བ་རེད། ཁྱོད་རང་ལ་ལེགས་སྐྱེས་ཕུལ་ལ་ཡོང་བ་རེད། རྒན་ལགས་དེ་ཡང་ཁྱོད་རང་གི་ནང་ལ་སློབ་ཚན་ཁྲིད་ག་ཡོང་བ་རེད། ཁྱོད་རང་ལ་རང་གི་ནུས་པ་ཅིག་ཁུར་ནས། རང་གི་འཇོན་ནུས་ཅིག་ཁུར་ནས་ཁྱོད་རང་ལ་ལེགས་སྐྱེས་ཕུལ་ག་ཡོང་བ་རེད། ཤན་པ་དེ་ཡང་ད་ག་ནང་བཞིན་རེད། ཁྱོད་རང་ལ་འོ་ཡ་ཁོ་རང་གི་ཅིག་ག་རེ་ད་ལེགས་སྐྱེས་ཟེར་ན་འཇོན་ནུས་ཟེར་ན་ག་རེ་ཡིན་ན་ཡང་གང་ལྟར་ཁྱོད་རང་གི་ཆེད་དུ་ལས་ཀ་བྱེད་ག་ཡོང་བ་རེད། འདི་ཡིན་དུས་ཡང་འདི་གཉིས་གཉིས་ཀར་ཁྱེད་རང་གི་ངོ་ཐོག་ནས་བཤད་ན་བཀའ་དྲིན་ཆེ་ལོས་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཁྱེད་རང་གིས་གཅིག་ལ་བཀའ་དྲིན་ཆེ་ཟེར་དགོས་ས་བ་ཅིག་དང་གཅིག་ལ་ཟེར་མི་དགོས་ས་ཅིག་དེ་ཁྱེད་རང་གི་ག་རེ་རེད་ཟེར་ན། བསམ་བློ་དེ་ལ་ཡོན་ཁྱོག་ཡོད་པ། མཐོ་དམན་མི་ལ་མཐོ་དམན་ལྟ་གི་ཡོད་པ། ཁྱོད་རང་གི་བསམ་བློ་དེ་ལ་ཡང་ཅིག་འདྲོང་པོ་མེད་པ། བསམ་བློ་དེ་སྒུག་བསྡད་ཡོད་པ། འོ་བསམ་བློ་དེ་དེ་འདྲས་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་གི་ཁ་ཤས་ལ་གླ་ཆ་སྤྲད་ན་ཡང་བཀའ་དྲིན་ཆེ་ཞེ་པོ་རེད་ཟེར་གྱི་ཡོད། ཁ་ཤས་ལ་སོ་སོའི་ལས་ཀ་བསྐུལ་གླ་ཆ་སྤྲད་ན་ཡང་སྡུག་པོ་རེད་ཟེར་སྨྲ་ཡོད་བཏང་ཡོད་དེ། ད་རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་རང་གི་བསམ་བློ་དྲང་པོ་ཅིག་མེད་པ། བསམ་བློ་དེ་འཁྱོག་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་གི་དེ་ནི་ངོ་མཐོ་དམན་གྱི་ལས་ཀ་ངོ་མཐོ་དམན་གྱི་ལས་ཀ་རེད། ད་ངོ་མཐོ་དམན་གྱི་བསམ་བློ་འོ་དེ་འཁུར་གྱི་ཡོད་རེད། འདི་ཡིན་དུས་ཡང་ཁྱོད་རང་གི་མི་གསུམ་པོ་དེ་གིས་ཁྱོད་རང་གི་ལ་ཞབས་ཕྱི་ཞུས་པ་རེད། ཁྱོད་རང་གི་ལས་ཀ་བྱས་པ་རེད། ད་ཡིན་ན་གཅིག་ལ་མཐོང་ཆུང་བྱས་ཏེ་མཐོ་བ་དེ་ལ་ངོ་མཐོ་བ་དེ་ལ་ཁྱོད་རང་གི་དཔེ་ལེགས་བཤད་ཡས་དང་གཅིག་ལ་མཐོང་ཆུང་བྱས་ཏེ་ཡང་ཁྱོད་རང་གི་བསམ་བློ་དེ་ལ་སྐྱོན་ཡོད་པའི་རྒྱུ་མཚན་རེད། དེ་ཡིན་དུས་ཡང་རྒན་ལགས་ཁྱོད་རང་གི་མི་གཤིས་ལ་སྐྱོན་ཡོད་མེད་ངས་རྩ་བ་ཉིད་ནས་མི་ཤེས། ཡིན་ན་ཡང་རྒན་ལགས་ཁྱོད་རང་གི་བསམ་བློ་དེ་ད་དྲང་པོ་ཞེ་པོ་རེད་བསམ་བསམ་བསམ་བློ་ཅིག་འཁུར་རྒྱུ་འཁུར་ཡོད་རེད་དེ། ཡིན་ན་ཡང་དེ་བསམ་བློ་འཁུར་རྒྱུ་འཁུར་ཡོད་རེད་དེ། ཡིན་ན་ཡང་སོ་སོའི་བསམ་བློ་ཁོ་འཁྱོག་བསྡད་ཡོད་རེད། བསམ་བློ་འདྲོང་པོ་ཞིག་དགོས་ཀྱི་རེད་བསམ་བསམ་བློ་ཞིག་འཁུར་བསྡད་ཡོད་རེད་དེ། ཡིན་ན་ཡང་སོ་སོའི་བསམ་བློ་ཁོ་འཁྱོག་བསྡད་ཡོད་རེད་ད། དེ་ཡིན་དུས་ཡང་ཁྱོད་རང་བསམ་བློ་འཁྱོག་བསྡད་པའི་ཅིག་གི་དེ་ནས་བསམ་བློ་དྲང་པོ་ཅིག་གི་རྒྱག་འདུག་ཟེར་བ་ད་གང་ལྟར་ཁ་ཕྱོགས་ནས་སྐད་ཆ་བཤད་ཀྱི་ཟེར་ན་གད་མོ་ཤོར་ཡ་འདྲ་བོ་ཅིག་རེད། མ་ལན་གྱིས་ད་ཡང་ང་སྙན་གྱིས་བཞག་ངས་ད་ལྟ་འདི་གཙོ་ཕལ་ཟེར་ན་རྒྱ་ཇོ་ཐོག་ན་འབའ་ཕུན་ཚོགས་འོ་རྒྱ་གྱིས་བཞག་ཡོད་ཨ། ཁོང་གི་སྐུ་པར་གྱིས། ཁ་ཚང་དེ་རེད། འོང་རྫི་ཟེར་ནི་འདྲ། ཐུབ་བསྟན་ཕུན་ཚོགས་ཟེར་ནི་འདྲ། ཁི་ཚོང་འབུམ་རམས་པ་དང་མ་འདྲ་ཡི་མཁས་པ་ཡི་ཆེན་པོ་ཡི་འོ་ལ་བཞག་གྱིས་བཞག་བཞེས་རྒྱ་ཆེན་པོ་བཞག་ངས་ཁྱོད་རང་ཚོ་ལ་ཅི་ཟེར་ཨ། ཨ་མདོ་བླ་རུང་མ་ད་ང་གི་རིག་གནས་འདྲ་བྱས་མི་འདུག་དེ་ལ་ཆི་ཟེར་ཡ་མི་འདུག་ཁོང་འབུམ་རམས་པ་མ་རེད། ཅི་ག་མ་རེད། འབའ་པ་ཕུན་ཚོགས་འོ་རྒྱ་ཟེར་གྱི་དང་འབའ་པ་ལ་ཡར་འགྲོ་རྡོ་རྗེ་ཟེར་གྱི་གཉིས་ཡོད་གི་རེད། འབུམ་རམས་པ་ཆེན་པོ་རེད། འོ་ལ་བཞག་རྒྱུ་ཆེན་པོ་བཞག་ནི། འོ་ལ་མ་ཚད་པའི་འཛམ་བུ་གླིང་གི་སྟེང་ན་བཞག་རྒྱུ་ཆེན་པོ་བཞག་ནི་རེད། བཞག་རྒྱུ་ཆེན་པོ་ཆེ་ཡོད་ཀྱི་ནི། འབའ་པ་ཕུན་ཚོགས་འོ་རྒྱ་གི་ཟླ་ཡི་གོ་ལ་གི་སྟེང་ན་འགྲོ་རྒྱུ་གི་བརྩམས་ཆོས་བྲིས་ནས་ཡི་གེ་བྲིས་ནས་ད་ནུབ་ཕྱོགས་གི་རེད། ང་ཚོ་འཛམ་བུ་གླིང་གི་སྟེང་ན་ཐེངས་དང་པོ་ཟླ་ཡི་གོ་ལ་གི་འགྲོ་མཁན་ཨ་མི་རི་ཀ་ཚང་རེད། རེད་བ། རྒྱ་གི་ཟེར་ན་མེ་གོ་གོ་རྒྱ་རེད། ཨ་རེད། དེ་ཚང་སོང་ནི་རེད། དེ་ཚང་གི་ཆི་འདྲ་ཟིག་སོང་ནི་རེད། ང་ཚང་སི་ཁྲོན་ཧྲེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འབའ་ཐང་རྫོང་གི་འབའ་པ་ཕུན་ཚོགས་འོ་རྒྱ་གི་ཡིག་ཆ་ལ་ལྟ་ནས་ད་ཁི་ཚོ་མེ་ཤུགས་འཕུར་མདའ་གི་ཐོག་ནས་སོང་ནི་རེད། རྒྱ་གི་ཟེར་ན་ཧོ་ཅེ་ཟེར་ཤིང་ག་ཧོ་ཅེ་གི་ཐོག་ནས་དེ་འདྲ་སོང་ཟིག་རེད་ཨ། རྗེས་མ་འབའ་པ་ཕུན་ཚོགས་འོ་རྒྱ་ཁོང་འབའ་གི་ས་ཆ་ནང་དུ་ཨ་མི་རི་ཀ་གི་དེ་ནས། ས་འདི་ཟླ་ཡི་གོ་ལ་ཐོག་ནས་འགྲོ་ནས་ལན་འདྲི་ཤོག་ནས་མི་ལ་མང་པོ་ཟིག་གི་ད་གོམ་པ་མང་པོ་བྱེད་ཀྱི་འགའ་དགའ་བྱེད་ཀྱི་གོམ་པ་བྱེད་ཀྱི་མང་པོ་ཟིག་ད་སོང་ང་ཚོ་འབའ་པ་རྫོང་ན་ཕུན་ཚོགས་འོ་རྒྱ་གི་ས་ཆ་ན་ཡོད་གི་རེད། ཨོ་ཡ། ད་དཔའ་ད་བཞིན་ནི་རེད། ཁྱོད་ཀྱི་ཡིག་ཆ་ལ་ལྟ་ནས་ད་ང་ཚོ་ས་ཟླ་ཡི་གོ་ལ་གི་ཐོག་ན་འགྲོ་ནས་ལན་འདྲི་བྱུང་སོང་། ཁྱོད་བཀའ་དྲིན་ཆེ་ཟེར་ནས་དེ་མོ་ཡོང་ནི་རེད་གོ། ད་གཅིག་འཛམ་བུ་གླིང་གི་སྟེང་ན་བཞེས་རྒྱུ་བཞག་མཁན་ཐུབ་བསྟན་ཕུན་ཚོགས་ཁྱོད་ཀྱི་ཆི་བཞག་ནི་ངས་མི་ཤེས། ངས་གོ་མ་མྱོང་ཨ། འུར་རྫི་ཁྱོད་ཀྱི་ཆི་བཞག་ནི་ང་མི་ཤེས། འོ་ཡ། བཞེས་རྒྱུ་བཞག་ན། འབའ་པ་ཕུན་ཚོགས་འོ་རྒྱ་གི་ལས་ལུགས་འདྲ་འདྲ་གི་གིར་གོ་སོང་ཨ། འཛམ་བུ་གླིང་གི་ལྟད་མོ་ལྟ་ས་ཆེས་ཡ་མཚན་པ་ཚན་རིག་གི་ཕྱོགས་ད། དེ་མོ་གི་ཐོག་ནས་དེ་མོ་ལ་ཡང་། ད་རུང་ཡར་འབྲོག་རྡོ་རྗེ་ཟེར་རྒྱུ་ཟེར་ནི་རེད་གོ། ད་ཡང་འདྲ་འདྲ་རེད། ཕ་ཡུལ་གཅིག་པ་རེད། འབའ་ཐང་རྫོང་གི་རེད། ཡར་འབྲོག་རྡོ་རྗེ་ཟེར་རྒྱུ་ད་སོང་ང་ཚོ་སྡེ་དགེ་རྫོང་གི་སྡེ་དགེ་པར་ཁང་ཟེར་རྒྱུ་དེ། ཉམས་པ་སླར་གསོ་དང་། མི་ཉམས་པ་གོང་འཕེལ་དང་ཁ་ཚོན་དེ་རིང་ང་ཚོ་ལྟ་ཡི་མིག་གི་མཇལ་ས་ཡོད་རྒྱུ་གི། ཡི་གེ་པོ་ཏི་མང་པོ་ནང་ཆོས་ཀྱི་ཀླད་པོ་བརྒྱ་སྟོང་ཁྲི་འབུམ་གི་པར་ཤིང་ཤི་ལ་བཀོད་ཡོད་ནི་གི་མཇལ་བ་དང་། ང་ཚོ་ཕྱག་འཚལ་བ་དང་སྐོར་བ་བྱེད་ས་དང་། མི་རིགས་ཀྱི་རིག་གནས། ང་ཚོ་མི་རིགས་ཀྱི་རིག་གནས་ལོ་ངོ་བརྒྱ་ཚོ་མང་པོ་གི་རིག་གནས་བདག་སྐྱོང་བྱེད་མཁན་དེ་འབའ་པ་ཡར་འབྲོག་རྡོ་རྗེ་ཟེར་ཅིག་གི་མྱི་ཁེར་མ་གི་བཀའ་དྲིན་རེད། དེ་མོ་ཟེར་ད་ལྟ་ང་ཚོ་ཁྲ་ཆུང་མིག་གི་མཇལ་ས་ཡོད་ནི་རེད། མདོ་དབུས་ཁམས་གསུམ་གི་ཤེས་ནི་རེད། འཛམ་བུ་གླིང་གི་ཤེས་ནི་རེད། སྡེ་དགེ་པར་ཁང་ཟེར་དགོས་ནི་རེད། རྒྱ་གི་ཟེར་ན་དེ་གི་དབྱིན་ཇི་ཡིན་ཟེར་ཤེས་ག་དེ་མོ་ཡིན་ནི་རེད། ད་ཁྱོད་གཉིས་ཀ་ཆི་ཟེར་བ་ནི། གཞན་མ་ཤེས་ན་རྩ་བའི་རེད་དུ་བས་ཐོར་སོར། རྩ་བའི་རེད་དུ་བས་པ་ལབ་ད་པ་ལབ་དེ་ཡང་། ཨོ་ཀི་ན་ཁོབ་ཏུ་ན་ཁོབ་ཏུ། ཁོབ་ཏུ་ནི་མེད་རེད།